རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཅོ་ཅོ་དང་ཨ་ཅག་དེ་གཉིས་ག་རེ་གནང་གི་ཡོད་རེད། ངས་བྱས་ན་ཁོ་གཉིས་ཕལ་ཆེར་དངོས་ཁམས་རིག་པ་ཡང་མིན་ན་རྫས་འགྱུར་རིག་པ་ལ་ཉམས་ཞིབ་བྱེད་ཀྱི་ཡོད་རེད། དེ་རིང་ངས་ཚིག་ག་རེ་སྦྱངས་པ་ཡིན་ཟེར་ན། ཉམས་ཞིབ་བྱེད་པ། ཉམས་ཞིབ་བྱེད་ཡ་དེ་ཞིབ་འཇུག་བྱེད་ཡ་དང་འདྲ་པོ་རེད། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་དེ། ཨི་པོ་ལ་ནད་རིམས་ཀྱི་ནད་འབུ་ཕྲ་མོའི་འབྱུང་ཁུངས་ད་བར་ཤེས་རྟོགས་གསལ་པོ་བྱུང་མེད་ཀྱང་། ནད་འབུ་དེ་རང་བཞིན་དང་བྱེད་ལས་སོགས་ལ་ཉམས་ཞིབ་སྐབས་སེམས་ཅན་ལས་བྱུང་བ་ཞིག་ཡིན་པ་དང་། ཨ་ནི་ངས་སོ་སོས་བཟོས་པའི་དཔེ་བརྗོད། དེང་སང་བོད་བརྒྱུད་ནང་བསྟན་ཉམས་ཞིབ་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་ཨ་ནི་དེ་མཐའ་མ་དེ་ལ་ཨ་ནི་ཁ་སྐོང་གི་ཚིག་ཁ་ཤས་ཡོད་རེད། ཨ་ནི་གཙོ་བོ་ཨ་ནི་དེ་མུ་མཐུད་ནས་རྩད་གཅོད་བྱེད་ཡག་གི་ཆེད་དུ་བཀོད་པ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་གལ་སྲིད་ངས་ནོར་འཁྲུལ་ཤོར་ཡོད་པ་ཡིན་ན་ཨ་ནི་འཛེམ་ཟོན་མ་བྱེད་པར་ནོར་བཅོས་བྱེད་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།